ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ང་ད་ལྟ་བལ་པོའི་གི་རྒྱལ་ས་ཀ་ཏི་མན་ཏིའི་ཏཱ་ཧྲི་ལ་ཐི་ནན་ཇ་ས་ལི་གི་ལུས་རྩལ་ཐང་ཆེན་ལ་ཡོད། སང་ཉིན་ལོ་གསར་ཚེས་པ་1གི་བཀྲ་ཤིས་ལོ་རྟེན་རྟགས་མའི་ཀྲུང་གོ་དང་བལ་པོའི་རྐང་གྲུག་མཛའ་མཐུན་འགྲན་བསྡུར་འདྲ་ཞིག་ནི་ལུས་རྩལ་ཐང་འདི་ནས་སྤེལ་རྒྱུ་རེད། ལུས་རྩལ་ཐང་འདི་ནི་བལ་པོའི་གི་ལུས་རྩལ་ཐང་ཆེ་ཤོས་རེད་ཟེར། ལྟད་མོ་ལྟ་མཁན་ཡིན་ན་25000ཤོང་ལེ་རེད་གི། ད་ལྟ་ང་ཚོའི་ཡུལ་ཤུལ་ནས་ཕེབས་པའི་ན་གཞོན་རྐང་གྲུག་རུ་ཁག་གིས་གྲ་སྒྲིག་བྱེད་བཞིན་པའི་གི་སྒང་རེད། ད་སང་ཉིན་ཁོ་ཚོའི་གི་འགྲན་བསྡུར་བྱེད་རོགས་འདྲ་ཞིག་ཡིན་ན་བལ་པོའི་གི་རྒྱལ་ཁབ་ཀྱི་རྐང་གྲུག་རུ་ཁག་ཡུ་23ཟེར་བའི་ན་གཞོན་རྐང་གྲུག་རུ་ཁག་ཅིག་རེད་འདུག་ཨ་ནི་རྐང་གྲུག་རུ་ཁག་འདི་འདྲ་ཞིག་ནི་དུས་རྒྱུན་བལ་པོའི་གི་རྒྱལ་ཁབ་ཀྱི་ཚབ་བྱས་ནས་རྒྱལ་སྤྱིའི་གི་ཐོག་དང་ཨོ་རྩལ་འགྲན་ཚོགས་ནང་ཞུགས་མྱོང་མཁན་གི་རྐང་གྲུག་རུ་ཁག་འཇོན་ཐང་ཅན་ཞིག་ཡིན་གི། སང་ཉིན་གི་ང་ཚོའི་འགྲན་བསྡུར་འདྲ་ཅིག་ནི་ཐད་གཏོང་བྱེད་ལེ་རེད་གོ། གྲོགས་པོ་ཚོས་ད་ལྟ་འཆར་ཤེལ་ཐོག་ཡོད་པའི་མཚན་སྙན་ཨང་གྲངས་དེ་བཤེར་འབེབས་བྱས་ནས་ཐད་གཏོང་ལ་ལྟད་མོ་ལྟ་ཆོག་ལེ་རེད། ཐད་གཏོང་བྱེད་རྒྱུ་གི་དུས་ཚོད་ཡིན་ན་བལ་པོའི་གི་ཆུ་ཚོད་ཕྱི་དྲོའི་གི་ཆུ་ཚོད་2དང་སྐར་མ་15། ང་ཚོའི་གི་པེ་ཅིང་གི་ཆུ་ཚོད་ཟེར་ན་རྒྱལ་ནང་གི་ཆུ་ཚོད་ཡིན་ན་ཕྱི་དྲོ་ཡི་ཆུ་ཚོད་4དང་སྐར་མ་15ཙམ་ལ་རེད་གི། ཨ་ནི་གྲོགས་པོ་ཚོས་ལོ་གསར་སྐྱིད་པོ་གཏོང་ཞོར་ང་ཚོའི་ཐད་གཏོང་ལ་གསན་གཟིགས་གནང་རོགས་ལ།